སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་སའི་གནས་ཁྱད་པར་ཅན། དེ་ལ་ཡང་ང་ཚོ་དེ་རུག་རུག་བྱས་བྱས། སྟོན་པའི་བཀའ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གསུངས་བཞག་པ་དེ། ད་ཐུན་མོང་མ་ཡིན་པ་ཆགས་བསྡད་ཤག་ད་དེ་འདྲའི་གི་རྟེན་འབྱུང་གི་ལྟ་བ་དེ། ཨེ་ནི། རང་དོན་ཡིད་བྱེད་ཀྱི་བློ་དང་འབྲེལ་བ་ཡིན་ན། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་བཟོ་ཞིག་རེད། ད་རྟེན་འབྱུང་གི་ལྟ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་ཡིན་དུས་ཙང་ནས། ད་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་མངོན་དུ་མཛད་པའི་ཨེ་ནི། སྒྲིབ་གཉིས་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱེད་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་དེའི་དེ་ད་ཅིག་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་སེམས་ཀྱི་གནས་ལུགས་ག་འདྲ་ཞིག་རེད་འདུག་བ། བརྟག་དཔྱད་བྱ་དེ་དཔེ་གལ་ཆེན་པོ་འདུག་བ། སངས་རྒྱས་པའི་ཆོས་ཨེ་ནི། དེའི་ནང་ཚན་ནས་དཔལ་ནཱ་ལེནྡྲ་ནས་སྐྱེས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གྱད་དེ་གིས་སངས་རྒྱས་ཀྱི་ཆོས་དེ་དད་པ་གཅིག་པོ་མ་ཡིན་པ་དཔེ་དཔྱད་པ་བྱས་ནས། ཨེ་ནི། འོ་དེ་འདྲའི་གི་ཐོག་ནས་ཨེ་ནི། གང་ལྟར་ང་རང་ཚོ་ཕ་གིའི་སྡུག་བསྔལ་སྤྲད་ཡག་གི་སེམས་མི་ཤེས་པའི་བློ་དེ་ཨེ་ནི་དཔྱད་པ་བྱས་ནས་ག་ལེ་ག་ལེ་ལ་ཕར་སེལ་ཡག་ཅིག་གི། དེ་དཔེ་ཆ་ནང་ལ་བཤད་པ་གཅིག་པོ་མ་རེད་ད། ང་རང་ཆ་བཞག་ནས་ཅིག་ཡར་ལྷ་ས་ཡར་སླེབས་ནས་ཨེ་ནི་གང་ལྟར་རྒྱན་འཇུག་བློ་ལ་ཟིན། ཨེ་ནི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨེ་ནི་ཕ་གིར་སློབ་ཁྲིད་གནང་ནས། དེ་གིས་གང་ལྟར་ང་རང་རང་གི་ཉམས་མྱོང་གི་ཐོག་ནས་མིག་མཐོང་ལག་ཟིན་གྱི་སྟོང་ཉིད་ཀྱི་ལྟ་བའི་སེམས་ལ་ཡ་ཏོག་འགུལ་སྐྱོད་ཐེབས་ཡག་ཅིག་གི། ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་དུས་ཙང་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། ཞེས་ང་རའི་ངོས་ནས། ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་གཙོ་བོ་བྱས་ནས་བྱེད་ཀྱི་ཡོད། ལྷ་ཡི་རྣལ་འབྱོར་སྒོམ་ཡག་དེ་འདྲ་ཡོད་ཡོད་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་རེད་དེ་ཡོད། ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་ཡོང་གི་འདུག་ག། བྱས་ཙང་འོ་ད་དེ་འདྲའི་གི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་གི་བསམ་བློ་བཏང་བ་དེ་གིས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར་ཡག་གི་ཨེ་ནི་སྔགས་ཕྲེང་འདི་གི་ད་དོན་དག་ནང་བཞིན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཨེ་ནི་མི་སློབ་ལམ། རྣམ་མཁྱེན་གྱི་རྒྱལ་བའི་གོ་འཕང་ཐོབ་ཡག་གི། ང་རང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་བཏོན་ནས་ཚིག་དེ་བཏོན་པ་ནང་བཞིན་དོན་ངོ་མའི་ཐོག་ནས་སོ་སོའི་སེམས་རྒྱུད་དེ་ག་ལེ་ག་ལེ་ལ་བབས་ད་འགྱུར་བ་ཕྱིན་ནས་མཐར་ཨེ་ནི། དཔེར་ན་ཨ་ད་ཆ་བཞག་ན། ད་ག་རེ་ཡང་ཁ་སོ་རེ་ཕ་གི། ཅིག་ཕྱིན་ཅི་ལོག་གི་རྟོག་པ་ཕལ་ཆེར་མ་རེད། ད་ངས་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཀྱི་ཉམས་ལེན་ཡོད་རེད། མྱོང་བ་ཡོད། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡང་ད་ག་ནང་བཞིན་གྱི་ཉམས་མྱོང་ཡོད། ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་གཙོ་བོ་སྒོམ་གྱི་ཡོད། དེས་སེམས་ལ་ཡང་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་མཁན་དེ་ཁོ་བསམ་བློ་བཏང་ནས་འདུག་ཟེར་ཡོང་དུས་ཁོ་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་གི། གཅིག་གིས་བུདྡྷཾ་ཤ་ནམ་ག་ཆ་མི་ཟེར་ནས་བཅོམ་ལྡན་འདས་ལ་དད་པ་བྱེད་པ་གཅིག་པོ་མ་ཡིན་པ། ཐུབ་པས་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པའི་གྲོགས་ཞི་བདེ་ཡོང་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཨ་ནི་སེམས་རྒྱུད་དུལ་པོ་ཅིག་གིས་འདུག་སེ་ཚེ་རབས་ནས་ཚེ་རབས་ནས་འགྲོ་ཐུབ་ཡག་ཅིག་དང་། མཐར་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་གསུངས་པ་ནང་བཞིན་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས་ བཅོམ་ལྡན་འདས་ཁོ་རང་གིས་ཨ་ནི་མངོན་དུ་མཛད་པའི་གོ་འཕང་དམ་པ་དེ་འདྲ་ཅིག་ང་རང་ཚོས་ད་ཐོབ་ཐུབ་ཡ་ཅིག་གི་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་ག། དེ་ཚང་མ་ལོག་དགོངས་པ་བཅངས། གཞན་ཞུ་ཡ་གང་ཡང་མི་འདུག། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།